བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་7པའི་ཚེས་པ་6དང་ཕྱི་ལོ་2016ལོའི་ཟླ་བ་9པའི་ཚེས་པ་7གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྦིར་བོད་ཁམས་ཟུར་བཞི་ཚོགས་པ་དབུ་བརྙེས་ནས་མི་ལོ་50འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་སྲིད་ཚབ་དཔལ་འབྱོར་བཀའ་བློན་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་རྣམ་གཉིས་ཕེབས་ཞུགས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་རྒྱ་གར་དང་བྷར་ཛིལ་ནས་སྐུ་མགྲོན་ཁག་ཅིག་ཕེབས་འདུག་སྤྱི་འཐུས་ལྷན་ཁང་ནས་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་ཚོགས་མི་ཚོ་ལ་སྣེ་ལེན་གྱི་གསོལ་སྟོན་ཞིག་འདེགས་འབུལ་ཞུས་འདུག་བན་དྷ་ར་ནོར་རྒྱས་གླིང་གི་སྐབས་དགུ་པའི་ས་འཐུས་ཀྱི་དམ་འབུལ་ཞུས་འདུག་ད་ག་ནང་བཞིན་རེས་གཟའ་ལྷག་པ་འཆར་ཅན་གྱི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་། བསྒྲུབ་བྱ་ཞེས་པ་ཇི་ལྟར་ཡིན་པ་དང་། ཡུལ་གཏན་ལ་འབེབས་བྱེད་ཐབས་ལྔ་ལས་བཞི་པ་གཏན་ཚིགས་རིག་པ་སྤྱི་དང་། ཁྱད་པར་དེ་ལས་གསུངས་པའི་རིགས་ལམ་གལ་ཆེན་པོ་ཡིན་སྐོར་ངོ་སྤྲོད་གནང་བ་གཟིགས་འབུལ་ཞུ་གི་ཡོད། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ཁ་ཉིན་ཚེས་པ་5ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ནང་རྟེན་གཞི་བྱས་པའི་སྦིར་བོད་ཁམས་ཟུར་བཞི་ཚོགས་པ་དབུ་བརྙེས་ནས་མི་ལོ་ཧྲིལ་པོ་50འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོ་ཚོགས་ཡོད་པ་རེད། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་མངའ་སྡེ་གྲོས་ཚོགས་ཀྱི་ཚོགས་མི་ཀི་ཤོ་རི་ལཱལ་དང་སྲིད་ཚབ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དམིགས་བསལ་སྐུ་མགྲོན་དུ་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གཞན་ཡང་སྤྱི་འཐུས་ཚོགས་གཞོན་དང་སྤྱི་འཐུས་རྒྱུན་ལས་རྣམ་པ། ནང་སྲིད་དྲུང་ཆེ་ལས་ཚབ་འཆི་མེད་རིག་འཛིན་ལགས། དགོན་སྡེ་ཁག་གི་བསྟན་བདག་བླ་མ་རྣམ་པ། དེ་བཞིན་མངའ་སྡེའི་མི་མང་གི་འཐུས་མི་དང་རྒྱ་གར་ས་གནས་ལས་ཁུངས་ཁག་གི་གལ་ཆེའི་མི་སྣ་ཁག་སོགས་ཁྱོན་མི་གྲངས་1500བརྒལ་བས་མཉམ་ཞུགས་གནང་ཡོད་པ་རེད། སྲིད་ཚབ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་མི་རབས་གོང་མས་སྐུ་ལས་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་གོམས་གཤིས་བཟང་པོ་བཅས་པ་ད་བར་མི་ཉམས་རྒྱུན་འཛིན་ཐུབ་ཡོད་པས། ཟུར་བཞི་ཚོགས་པའི་དབུ་ཁྲིད་འདས་གསོན་རྣམས་ལ་བཀའ་དྲིན་རྗེས་དྲན་གྱི་བསྔགས་བརྗོད་ཞུས་པ་དང་ཆབས་ཅིག་འབྱུང་འགྱུར་བོད་ཀྱི་རྩ་དོན་གྱི་བདེན་མཐའ་མ་གསལ་བར་དུ་ན་གཞོན་ཚོས་བོད་མིའི་ཐུན་མོང་མ་ཡིན་པའི་ངོ་བོ་དེ་དག་རྒྱུན་འཛིན་དང་གཅེས་སྲུང་མུ་མཐུད་མཇུག་སྐྱོང་གནང་དགོས་སྐོར་གསུང་བཤད་གནང་འདུག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་འདས་པའི་ལོ་ངོ་50འི་བྱུང་རབས་རྣམས་དྲན་གསོ་བྱས་པ་བརྒྱུད། མ་འོངས་པར་གཞིས་ཆགས་འདིའི་འཛིན་སྐྱོང་དང་། བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་གོམས་གཤིས་སོགས་མི་ཉམས་རྒྱུན་འཛིན་དང་ཡར་རྒྱས་ཚགས་ཚུད་ཡོང་ཐབས་ལ་འབད་བརྩོན་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་བཞིན་བོད་མིའི་འཐབ་རྩོད་ཐོག་ལ་ཡང་ཐུགས་སྣང་གནང་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་སོགས་གསུང་བཤད་གནང་འདུག་མངའ་སྡེ་གྲོས་ཚོགས་ཀྱི་ཚོགས་མི་སྐུ་ཞབས་ཀི་ཤོ་རི་ལཱལ་མཆོག་གིས་ཀྱང་མཛད་སྒོ་དང་འབྲེལ་གསུང་བཤད་གནང་བ་དང་། ཧི་མ་ཅལ་མངའ་སྡེའི་བློན་ཆེན་སྐུ་ཞབས་སུ་དྷིར་ཤར་མ་མཆོག་ཛ་དྲག་གི་བློན་ཆེན་ལྷན་ཚོགས་སུ་ཕེབས་དགོས་བྱུང་བར་བརྟེན། ཁོང་གི་གསུང་བཤད་སྒྲ་འཇུག་ཐོག་ནས་བཏང་ཡོད་པ་རེད་འདུག་ཚོགས་གཙོ་མཆོག་དང་རྒྱ་གར་གྱི་སྐུ་མགྲོན་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་མི་ཀི་ཤོ་རི་ལཱལ་མཆོག་རྣམ་གཉིས་ཀྱིས་བོད་ཁམས་ཟུར་བཞི་ཚོགས་པའི་50འི་དྲན་དེབ་དབུ་འབྱེད་དང་དབྱུག་རྩེད་སྤོ་ལོ་འགྲན་བསྡུར་གྱི་བྱ་དགའ་གནང་འདུག་དེ་ཉིན་རིག་གཞུང་ཚོགས་པ་ཁག་གསུམ་ནས་གཞས་སྣ་གཟིགས་འབུལ་ཡང་ཞུས་འདུག་ཁ་སང་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་རྒྱ་གར་དང་བྷར་ཛིལ་ནས་སྐུ་མགྲོན་ཁག་ཅིག་ཕེབས་འདུག་ཁ་སང་སྔ་དྲོ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་པྲེམ་དཱས་རཱའི་དང་། ཊའི་ཊན་བཟོ་ལས་ཁང་གི་ལྟ་སྐྱོང་འགན་འཛིན་སྐུ་ཞབས་བྷ་སི་ཀར་བྷཊ་དང་ཁོང་གི་བཟའ་ཟླ་བཅས་པ་སྤྱི་འཐུས་ལྷན་ཚོགས་སུ་ཕེབས་ཏེ། དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་མཇལ་འཕྲད་གནང་འདུག་ཚོགས་གཞོན་མཆོག་གིས་བོད་མིའི་ལོ་རྒྱུས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན། བོད་གཞིས་བྱེས་གཉིས་ཀྱི་གནས་བབ་སོགས་ཀྱི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སོགས་ངོ་སྤྲོད་གནང་བ་དང་། ཁོང་རྣམ་པས་གྲོས་ཚོགས་ཚོགས་ཁང་དུ་གཟིགས་སྐོར་གནང་འདུག་དེ་བཞིན་ཕྱེད་ཡོལ་དུ་བྷར་ཛིལ་ནས་ཡིན་པའི་སྨན་པ་ལྔ་སྤྱི་འཐུས་ལྷན་ཚོགས་སུ་གཟིགས་སྐོར་དུ་ཕེབས་ནས། དཔལ་ལྡན་ཚོགས་གཞོན་མཆོག་ལ་མཇལ་འཕྲད་ཞུས་འདུག་ཚོགས་གཞོན་མཆོག་གིས་སྐབས་དེ་དུས་བོད་དོན་དང་འབྲེལ་བའི་གསུང་བཤད་གནང་བ་དང་། ཁོང་རྣམ་པར་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་མཉམ་ཞུགས་གནང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གང་ཐུབ་གནང་སྐྱོང་ཡོང་བའི་རེ་སྐུལ་ཡང་ཞུས་གནང་འདུག་ཟླ་བ་འདིའི་ཚེས་པ་3ཉིན་རྡ་ས་མེག་གྷན་གསེར་ཀོང་མགྲོན་ཁང་དུ་བོད་མི་མང་སྤྱི་འཐུས་ལྷན་ཁང་ནས་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་ཚོགས་མི་ཚོ་ལ་སྣེ་ལེན་གྱི་གསོལ་སྟོན་ཞིག་འདེགས་འབུལ་ཞུས་འདུག་སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་སྤྱི་འཐུས་རྒྱུན་ལས་ཁག་ཅིག་ཚོགས་དྲུང་དང་དྲུང་འཕར་རྣམ་གཉིས་བཅས་མཉམ་ཞུགས་གནང་སྟེ་ཕན་ཚུན་དགོངས་ཚུལ་བརྗེ་རེས་གནང་ཡོད་པ་རེད། སྐབས་དེར་ཚོགས་མི་ཁོང་རྣམ་པ་རེ་རེ་ནས་བོད་དོན་ཐོག་ལ་སེམས་ཁུར་ཡོད་པའི་རྣམ་པ་ཤུགས་ཆེ་དང་བཅས། མ་འོངས་པར་བོད་དོན་ཐོག་རྒྱབ་སྐྱོར་གང་ཐུབ་གནང་རྒྱུའི་ཞལ་བཞེས་ཡང་གནང་ཡོད་པ་རེད་འདུག་ཐའེ་ཝན་གྲོས་ཚོགས་ཀྱི་ཚོགས་མི་གཉིས་བརྩིས་པའི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་ཚོགས་མི་ཁོང་རྣམ་པ་ཉེ་ཆར་བཞུགས་སྒར་དུ་ཆེད་ཕེབས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་བ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ཅིག་གི་སྐུ་ཚབ་སོགས་དང་མཇལ་མོལ་གནང་ཡོད་པ་མ་ཟད། ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་ཀྱང་བསྐོང་ཚོགས་གནང་ཡོད་པ་རེད། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་བསྟན་འཛིན་མཁྱེན་རབ་ལགས་ཀྱིས་ཟླ་བ་འདིའི་ཚེས་པ་1ཉིན་བན་དྷ་ར་ནོར་རྒྱས་གླིང་གི་སྐབས་དགུ་པའི་འདེམས་ཐོན་འཐུས་མི་གྲངས་11ནས་འཐུས་མི་10དང་དེ་དག་གི་ཁོངས་ནས་ཚོགས་གཙོ་ཆོས་རྒྱལ་རྒྱལ་མཚན་ལགས་དང་ཚོགས་གཞོན་བྱམས་པ་མཐའ་ཡས་ལགས་བཅས་ཀྱི་ལས་འཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་བྱུང་འདུག་པ་དང་། ས་གནས་འཐུས་ཚོགས་ཀྱི་དམ་འབུལ་གྱི་བྱེད་སྒོ་དེ་དང་སྟབས་བསྟུན་ས་གནས་ཁྲིམས་ཞིབ་པས་བན་དྷ་ར་ས་གནས་མི་མང་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་གྱི་ངོ་སྤྲོད་དང་སྦྲགས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་བཅའ་ཁྲིམས་དགོངས་དོན་མང་གཙོ་ཀ་བ་གསུམ་སོ་སོའི་འགན་དབང་དང་། སྤྱི་དམངས་གཏུག་བཤེར་འགྲོ་ལུགས། རྩ་འཛིན་ཁྲིམས་ཡིག་གི་གཏུག་བཤེར་བྱ་རིམ། ཁྲིམས་ཁོངས་ཁྱབ་ཚད། བཅའ་ཁྲིམས་ནང་གསལ་གཞི་རྩའི་ཐོབ་ཐང་དང་བོད་མིའི་ལས་འགན། ས་གནས་སུ་ཡོད་པའི་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པ་ངོ་སྤྲོད། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཁོངས་ཁྱབ་ཚད་སོགས་ཀྱི་སྐོར་ལ་གོ་རྟོགས་སྤེལ་འདུག། བདུན་ཕྲག་སྔ་མའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་གཞུང་ནས་གསུངས་པའི་ཚན་རིག་ལས་ཡུལ་གཏན་ལ་འབེབས་བྱེད་ཀྱི་ཐབས་ལྔ་ལས་གསུམ་པ་སྒྲུབ་ངག་གི་དགོས་པ་དང་ངོ་བོ་སོགས་ག་འདྲ་ཡིན་པ་ངོ་སྤྲོད་ཞུས་ཟིན་ཡོད་པས། དེ་རིང་བསྒྲུབ་བྱ་ཞེས་པ་ཇི་ལྟར་ཡིན་པ་དང་ཡུལ་གཏན་ལ་འབེབས་བྱེད་ཐབས་ལྔ་ལས་བཞི་པ་གཏན་ཚིགས་རིག་པ་སྤྱི་དང་། ཁྱད་པར་དེ་ལས་གསུངས་པའི་རིགས་ལམ་གལ་ཆེན་པོ་ཡིན་སྐོར་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ད་ང་རང་ཚོ་འདི་རེད་བ། ད་ང་ཚོ་འདུག་སེ་དགོངས་པ་བཞེས་དགོས་ཀྱི་འདུག། སྤྱིར་བཏང་ང་ཚོ་བསྒྲུབ་བྱ་ལབ་པ་ཡིན་པ་ཡིན་ན། དཔེར་ན་མི་སོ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 ་གི་བསམ་བློའི་ནང་ལོགས་ལ་ཡ་ང་འདི་དགོས་ཀྱི་འདུག། ངས་འདི་སྒྲུབ་དགོས་ཀྱི་འདུག། ངས་འདི་བྱེད་དགོས་ཀྱི་འདུག། དོན་དག་འདི་ངས་སྒྲུབ་དགོས་འདུག་ཟེར་ཡོད་རེད་བ། དེ་འདྲས་གཅིག་ལ་ཡ་རྩ་བའི་ཆ་ནས་བསྒྲུབ་བྱ་ཟེར་དེ་བྱས། ཡིན་ན་ཡང་ད་ལྟ་ནང་དོན་རིག་པ་ལྷག་པར་དུ་གཏན་ཚིགས་རིག་པ། ཨ་ནི་ཚད་མའི་གཞུང་ནས་གསུངས་པའི་བསྒྲུབ་བྱ་ཟེར་ཡ་དེ་ག་འདྲས་ཅིག་དགོས་ཀྱི་ཡོད་རེད་ལབ་ན། དཔེ་ཅིག་བཀོད་ན། སྒྲ་ཆོས་ཅན། མི་རྟག་སྟེ། བྱས་པ་ཡིན་པའི་ཕྱིར་ལབ་རེད་བ། ད་སྒྲ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ནས་ལབ་ཡོང་དུས། གང་སྔ་རྒོལ་གཅིག་གིས་ཕྱི་རྒོལ་གཅིག་ལ་ཡ། སྒྲ་དེ་མི་རྟག་པ་རེད་ད། གང་ཡིན་ཟེར་ན་བྱས་པ་རེད་འདུག་བ་ཟེར་ནས་རྒྱུ་མཚན་བཀོད་རེད་བ། བྱས་ཙང་ཁོ་ལ་བྱས་པ་རེད་འདུག་ཟེར་རྒྱུ་མཚན་བཀོད་དགོས་པའི་རྒྱུ་མཚན་ག་རེ་ལབ་ཡོང་དུས། བྱས་པའི་རྟགས་ལ་བརྟེན་ནས་ཁོའི་ངོས་ནས་ཤེས་དགོས་ཡ་གི་དོན་དག། སྔ་རྒོལ་གྱི་ངོས་ནས་ཕ་རོལ་པོ་ལ་དངོས་ཡོད་གནས་ཚུལ་ཤེས་པར་བྱེད་དགོས་ཡ་གི་དོན་དག། ཕྱི་རྒོལ་གྱི་ངོས་ནས་ཡིན་ན་ཡང་དངོས་ཡོད་གནས་ཚུལ་མ་ཤེས་པ་ཡིན་དུས་ཤེས་དགོས་ཡ་གི་དོན་དག་སྐབས་སུ་བབ་པ་ག་རེ་ཆགས་ཡོད་རེད་ལབ་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་དུས་སྒྲ་མི་རྟག་པ་ཡིན་པ་དེ། སྒྲ་མི་རྟག་པ་ཡིན་པ་དེ་ཤེས་དགོས་ཡ་ཆགས་རེད། དོན་དུ་གཉེར་དགོས་ཡ་རེད། བྱས་ཙང་བྱས་པ་ཡིན་པའི་ཕྱིར་ཟེར་ན་རྟགས་བཀོད་ཡོང་དུས་རྟགས་ཀྱིས་ག་རེ་སྒྲུབ་ཀྱི་ཡོད་རེད་ལབ་ཡོང་དུས་སྒྲ་མི་རྟག་པ་ཡིན་པ་དེ་སྒྲུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། གཏན་ཚིགས་རིག་པའི་སྐབས་ནས་ནང་དོན་རིག་པའི་ནང་ལ་ཡོད་པའི་གཏན་ཚིགས་རིག་པའམ་ཚད་མའི་གཞུང་ནས་བཤད་པའི་བསྒྲུབ་བྱ་ཟེར་དུས་ཙམ་པ། རྩོད་གཞི་ཆོས་ཅན་དང་བསྒྲུབ་བྱའི་ཆོས་གཉིས་ཚོགས་པའི་ཚོགས་པ་དེ་ལ་བསྒྲུབ་བྱ་ཟེར་གོ། དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་དུས་སྒྲ་དེ་རྩོད་གཞི་ཆོས་ཅན་རེད་བ། མི་རྟག་སྟེ་ཟེར་དུས་བསྒྲུབ་བྱའི་ཆོས་རེད་བ། ད་སྒྲ་དང་མི་རྟག་པ་གཉིས་ཚོགས་པ་ལབ་དུས་སྒྲ་མི་རྟག་པ་རེད་བ། སྒྲ་མི་རྟག་པ་དེ་བསྒྲུབ་བྱ་ལ་འགྲོ་གི་རེད། བྱས་ཙང་འདི་ཟེར་དུས་ཡང་ནམ་རྒྱུན་གྱི་བསྒྲུབ་བྱ་དེ་དང་ད་ལྟ་ཚད་མའི་གཞུང་ནས་གསུངས་པའི་བསྒྲུབ་བྱ་གཉིས་དེ་མི་འདྲ་བ་ཆགས་ཀྱི་ཡོད་རེད་ནའོ། འོ་འདུག་སེ་རེད། ཨ་ནི་འོ་རེད་གཅིག་ཞུ་ཡ་དེ། བསྒྲུབ་བྱ་དེ་དང་འབྲེལ་ནས་གནད་འགག་གཅིག་འདི་ཨ་ནི་གཞན་དོན་བསྒྲུབ་བྱ་ཡང་དག་ཟེར་ཡ་གཅིག་ཡོད་རེད། ཐ་སྙད་ཅིག་དེ་ཡང་གནད་འགག་རེད། དཔེར་ན་སྔ་རྒོལ་གཅིག་གིས་གང་ཟག་གཞན་གཅིག་ལ་ཡ་ཨ་ནི་དོན་དག་ཅིག་མར་སྒྲུབ་ཡོང་དུས་ད་གཞན་དོན་བསྒྲུབ་བྱ་ཡང་དག། གཞན་དོན་བསྒྲུབ་བྱ་ཡང་དག་དེ་ལ་ངོ་བོ་དོན་སོགས་ཆོས་ལྔ་ཚང་བ་ཅིག་དགོས་རེད། དེ་ཟེར་དུས་ཙམ་པ་བསྒྲུབ་བྱ་ཡང་དག་གཞན་དོན་བསྒྲུབ་བྱ་ཡང་དག་དེ་ལ་ཁྱད་ཆོས་ལྔ་ཚང་དགོས་རེད། ངོ་བོ། ཨ་ནི་གཅིག་གི་ཁོ་ན། ཨ་ནི་གཅིག་གི་རང་ཉིད། ཨ་ནི་གཅིག་གི་ག་རེ་ཡིན་དགོས་འདོད་པ། དེ་ནས་མ་སེལ་བ་བྱས་ནས་དེ་དགོས་རེད། ད་ངོ་བོ་ངོ་བོ་ཟེར་ཡ་དེ་བསྒྲུབ་བྱའི་ངོ་བོ་རང་རེད་མ་གཏོགས་བསྒྲུབ་བྱའི་ངོ་བོ་དེ་ཨ་ནི་ཕྱི་རྒོལ་དེ་གིས་མ་རྟོགས་པ་ཅིག་དགོས་ཀྱི་རེད། ཁོ་ན་ལབ་ཡོང་དུས་བསྒྲུབ་བྱ་རང་ལ་བཞག་མ་གཏོགས་སྒྲུབ་བྱེད་ཀྱི་རྟགས་ལ་ཡང་བཀོད་པ་མ་ཡིན་པ་ཞིག་དགོས་ཀྱི་རེད། ངོ་བོ། ཨ་ནི་གཅིག་ཁོ་ན་བྱས། ངོ་བོ་གཅིག་ཁོ་ན་བྱས། དེ་ནས་འདོད་པ་ཟེར་ཡོང་དུས་ཨ་ནི་བསྒྲུབ་བྱ་དེ་དང་དེ་ཨ་ནི་བཀོད་ས་ཀྱི་ཕྱི་རྒོལ་དེ་གི་ངོས་ནས་ཤེས་པར་འདོད་པའི་འདོད་པ་ཅིག་ཡིན་དགོས་པ་རེད། འདོད་པའི་དོན་ཅིག་ལ་སླེབས་ཐུབ་པ་ཅིག་དགོས་པ་རེད་བ། ངོ་བོ་དང་ཨ་ནི་ག་རེ་ཡིན་དགོས་ཁོ་ན་དང་ཨ་ནི་དེ་སྒང་ལ་འདོད་པ་དང་ཨ་ནི་ག་རེ་ཡིན་དགོས་གཅིག་དེ་མ་སེལ་བ། མ་སེལ་བ་ཟེར་ཡ་དེ་བསྒྲུབ་བྱ་དེ་ལ་ཡ་ཚད་མའི་སྐྱོན་ཨ་ནི་མེད་པ་ཅིག་དགོས་པ་རེད། ཚད་མའི་སེལ་བ་ལབ་ཡོང་དུས་ཚད་མའི་སྐྱོན་ཞུགས་པ། ཚད་མ་དེ་གི་སྐྱོན་ཞུགས་ན་སྒྲུབ་ཡ་ཡོད་མ་རེད་བ། བསྒྲུབ་བྱ་ཁོ་རང་ཆགས་ཀྱི་མ་རེད། ཁོ་ཤེས་ཡ་ཁོ་རང་ཡོད་མ་རེད་བ། བསྒྲུབ་བྱ་ལབ་ཡོང་དུས་ཚད་མ་དེ་དང་དེ་གི་ཨ་ནི་སེལ་བ་མེད་པ་སེལ་བ་མ་ཞུགས་པ་ཟེར་དུས་སྐྱོན་མ་ཞུགས་པ་ཅིག་དགོས་པ་རེད། དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་དུས་བསྒྲུབ་བྱ་ད་གིན་ཞུས་པ་ནང་བཞིན་སྒྲ་མི་རྟག་པ་ཡིན་པ། སྒྲ་མི་རྟག་པ་ཡིན་པ་ལ་ཚད་མའི་གནོད་པ་བྱས་ཡོད་མ་རེད། ཚད་མའི་གི་སྐྱོན་ཞུགས་ཡ་སེལ་བ་ཞུགས་ཡ་རྩ་བ་ཉིད་ནས་ཡོད་མ་རེད། སྒྲ་རྟག་པ་ཡིན་པ་དེ་དངོས་ཡོད་གནས་ཚུལ་མ་ཡིན་ཙང་ དེ་ལ་ཡ་ཚད་མས་གནོད་ཡོང་གི་རེད། སྒྲ་མི་རྟག་པ་ཡིན་པ་དེ་དངོས་ཡོད་གནས་ཚུལ་ཡིན་དུས་ཁོ་ལ་ཚད་མས་གནོད་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ཚད་མའི་སེལ་བ་མ་ཞུགས་པ། འོ་ད་འདུག་བྱས་ནས་ངོ་བོ་དོན་སོགས་ཆོས་ལྔ་ཚང་བ་ཅིག་དགོས་ཀྱི་རེད་གསུངས་ལགས། ད་འདི་ནས་ད་ད་ལྟ་ང་རང་ཚོ་ཡུལ་གཏན་ལ་འབེབས་བྱེད་ཀྱི་ཨ་ནི་ཐབས་དེ་ལ་ད་ཐབས་ལམ་བཞི་པ་དེ་སླེབས་པ་རེད་བ། ད་འདི་དཔེ་མ་སྲིད་གལ་ཆེན་པོ་རེད། ད་གཏན་ཚིགས་རིགས་པ། གཏན་ཚིགས་རིགས་པ་ཟེར་ཡ་དེ། ད་དང་པོ་དེ་ལ་ཡ་ང་ཚོ་དགོངས་པ་འདི་བཞེས་དགོས་ཀྱི་འདུག་ཨ་ནི། ཕལ་ཆེར་ངས་སྔ་མ་སྔ་མ་ཅིག་ཞུས་ཟིན་པ་ཡིན་བསམ་པ་འདྲ་ཅིག་དཔེར་ན། ཚན་རིག་པ་དང་ནང་པ་གཉིས་ཀྱི་བར་དུ་ལ། ཨ་ནི་ཡུལ་ལ་དཔྱད་པ་བྱེད་པའི་སྐབས་སུ་ཨ་ནི་མཐུན་པའི་ཆ་ཅིག་ག་རེ་ཡོད་རེད་ཟེར་དེ་ཞུས་པ་རེད་བ། བྱས་ཙང་མཐུན་ཆ་དེ་གི་ནང་ལ་ག་རེ་ཡོང་གི་འདུག་བ་ལབ་པ་ཡིན་པ་ཡིན་ན། ཨ་ལེ། སྤྱིར་བཏང་མཐུན་ཆ་སྔ་མ་མང་པོ་ཞུས་པ་དེ་མ་གོ་བ་བྱས། ད་ལྟ་སྐབས་སུ་བབ་པ་འགྲེལ་པ་དེ་ལ། ཚན་རིག་པ་ཚོ་གིས་ཤེས་བྱ་ཅིག་ཚན་རིག་པས་ཀྱི་ཨ་ནི་ད་གཏན་ལ་འབེབས་པའི་ཤེས་བྱ་ཟེར་མཁན་དེ་ཆགས་པ་གཅིག་ལ། ངེས་པར་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད་པས། ད་ཚོད་ལྟ་དང་ཚོད་དཔག་དང་ཨ་ནི་ཚོད་ལྟ་ལ་སོགས་པ་སྔོན་དུ་འགྲོ་དགོས་རེད་བ། ཡིན་ནའི་ཚོད་དཔག་དང་ཚོད་ལྟ་ལ་སོགས་པ་བྱེད་པའི་ཁ་ཐུག་དེ་ལ་ཨ་ནི་བེད་སྤྱོད་བཏང་ཡ་ཅིག་དགོས་རེད་བ། ལག་ཆ་ལ་མ་སོང་ན་དེ་ག་རེ་ཆགས་འདུག་ལབ་ན། རྩིས་ཀྱི་རིག་པ་དེ་རེད་བ། རྩིས་ཀྱི་རིག་པ་འདི་བེད་སྤྱོད་བཏང་ནས་ཤེས་བྱ་གཏན་འབེབས་བྱེད་དགོས་རེད་བ། ཡང་དེ་དང་མཉམ་དུ་ད་ལྟ་མོ་ཌརན་སའེན་སི་གི་ནང་ལ་ཡང་སྔོན་མ་དང་པོ་ནས་ཡོད་ན་མེད་ན་མི་ཤེས་ཏེ། ཡང་དེང་སང་རྩིས་ཀྱི་རིག་པའི་སྒང་ལ་ཚན་རིག་པའི་མོ་ཌརན་སའེན་སི་གི་ནང་ལ་གཏན་ཚིགས་རིག་པ་ཡང་ཡོད་རེད་དེ་འདྲ་གསུང་གི་འདུག་བ། དེ་ལ་ཡང་གཏན་ཚིགས་རིག་པ་ཡང་ཟེར་གི་འདུག་ལ། རྗེས་དཔག་རིག་པ་ཡང་ཟེར་གི་འདུག་དེ་འདྲ་ཅིག་ཨ་ནི་ཡོད་རེད་ཟེར་ནས་ད་དེབ་དེ་ཚོའི་ནང་ལ་དེ་འདྲ་བྲིས་བཞག་ད་དེ་འདྲ་ཡིན་པ་ཡིན་ན། ད་གང་ལྟར་ཚན་རིག་པས་ཀྱི་ཤེས་བྱ་གཏན་ལ་འབེབས་ཡག་གི་ཐབས་ལམ་ནང་ལ་རྩིས་ཀྱི་རིག་པ་དང་གཏན་ཚིགས་རིག་པ་གཉིས་སླེབས་ཡོང་གི་ཡོད་རེད་བ། ད་འདི་སླེབས་ཀྱི་ཡོད་པ་འདི་ད་སླེབས་ཀྱི་ཡོད་པ་མ་ཟད་དེ་གལ་ཆེན་པོ་ཆགས་རེད་བ། དེ་ནང་བཞིན་ནང་དོན་རིག་པའི་གཞུང་ལུགས་ཀྱི་ནང་ལ་ཤེས་བྱ་དེ་དང་དེ་གཏན་ལ་འབེབས་ཀྱི་ཡོང་དུས། ཤེས་བྱ་དེ་ཤེས་པར་བྱེད་པ་ལ་ཨ་ནི་གཏན་ཚིགས་རིག་པ་ཟེར་ཡ་དེ་ཧ་ཅང་གནད་འགག་ཆེན་པོ་ཆགས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་། དཔེར་ན་ནང་པའི་གཞུང་ནས་ནང་པའི་གཞུང་སྤྱི་དང་ལྷག་པར་དུ་ཚད་མ་རིག་པའི་ནང་ལོགས་ལ་ཨ་ནི་གཏན་ཚིགས་རིག་པ་ཨ་ནི་ཧ་ཅང་གལ་ཆེན་པོ་བརྩིས་པ་རེད། ད་གཏན་ཚིགས་རིག་པ་འདི་དཔེར་ན་ཚད་མ་རྣམ་འགྲེལ་འདྲ་པོ་ཅིག་གི་ནང་ལ་ཆ་བཞག་ན་གཏན་ཚིགས་རིག་པ་དེ་ཧ་ཅང་རྒྱས་པོ་བྱས་ནས་གསུངས། ཚད་མ་རྣམ་འགྲེལ་གྱི་ནང་ནས་ལེའུ་དང་པོ་ཅིག་གི་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་རྟགས་ཀྱི་རྣམ་གཞག་ཨ་ནི་ཅིག་རྟགས་ཡང་དག་གི་རྣམ་གཞག་དེ་གྱད་དེ་དཔེ་ཞེ་པོ་ཅིག་རྒྱས་པོ་བྱས་ནས་གསུངས་ནས། དཔེར་ན་རྟགས་ཟེར་མཁན་དེ་ཨ་ནི་རྒྱུ་མཚན་རྟགས་སུ་བཀོད་པ་ཅིག་ལ་རྟགས་ཟེར་གྱི་རེད་ད་ཟེར་ཡ་འདྲ་བོ་རེད་བ། གཏན་ཚིགས། རྟགས་ཟེར་བ་དང་། གཏན་ཚིགས་ཟེར་བ་དང་རིགས་པ་ཟེར་ཡ་དང་རྒྱུ་མཚན་ཟེར་ཡ་དང་སྒྲུབ་བྱེད་ཟེར་ཡ་དང་ཤེས་བྱེད་ཟེར་ཡ་དང་གོ་བྱེད་ཟེར་ཡ་དང་དེ་ཚོ་འདྲ་པོ་འདྲ་པོ་རེད། ཁོ་ཚིག་མི་འདྲ་བ་རེད་མ་གཏོགས་དོན་དག་འདྲ་པོ་འདྲ་པོ་རེད། གང་ལྟར་གཅིག་གིས་རྟགས་ཟེར་དུས་རྒྱུ་མཚན་དེ་ཡིན་པའི་ཁུངས་སྐྱེལ་ཡ་གི་རྒྱུ་མཚན་གཅིག་ལ་རྟགས་ཟེར་དགོས་རེད། ད་དེ་འདྲའི་གི་རྟགས་དེ་ལ་ཨ་ནི་ཡང་རྟགས་ཡང་དག་ཟེར་གྱི་རྣམ་གཞག་གཅིག་རྟགས་ལྟར་སྣང་ཟེར་གྱི་རྣམ་གཞག་གཅིག་གཉིས་ཡོད་རེད། རྟགས་ཡང་དག་ཟེར་དུས་རྒྱུ་མཚན་ཡང་དག་རྟགས་ལྟར་སྣང་ཟེར་དུས་རྒྱུ་མཚན་ལྟར་སྣང་ཡང་ན་རྒྱུ་མཚན་ཕྱིན་ཅི་ལོག་དེ་འདྲ་ཅིག་ལ་ཟེར་དགོས་རེད། ད་འདི་ཟེར་ཡོང་དུས། དཔེར་ན་རྟགས་ཡང་དག་འདྲ་པོ་ཅིག་གི་སྐོར་ལ་ཡང་ཆ་བཞག་པ་ཡིན་པ་ཡིན་ན། སྤྱིར་བཏང་ནམ་རྒྱུན་ནང་པའི་གཞུང་ནས་མར་གསུང་སྟངས་བྱས་ན། ཨ་ནི་རྟགས་སུ་བཀོད་པ་རྟགས་ཀྱི་མཚན་ཉིད། རྟགས་དེ་ལ་ཨ་ནི་དབྱེ་བ་ཡིན་ན་རྟགས་ཡང་དག་དང་རྟགས་ལྟར་སྣང་ཟེར་འདུག་བྱས་ནས་ཨ་ནི་གཞི་ནས་རྟགས་ཀྱི་རྣམ་གཞག་དེ་འཕྲོས་ཡོང་གི་ཡོད་རེད། ད་གཏན་ཚིགས་རིག་པ་འདི་ངས་ད་ག་རེ་ཞུ་འདོད་བྱུང་སོང་ལབ་པ་ཡིན་པ་ཡིན་ན། བྱས་ཙང་ཀ་གཏན་ཚིགས་རིག་པ་ཟེར་ཡ་དེ་ཨ་ནི་ད་གལ་ཆེན་པོ་ག་བ་ཅིག་ཆགས་ཡོད་རེད་ལབ་པ་ཡིན་ན། ནང་པ་སངས་རྒྱས་པའི་གཞུང་ལུགས་ནས་ཨ་ནི་ཅིག་གིས་ད་ཤེས་བྱ་ཟེར་མཁན་ཅིག་འདི་ཤེས་བྱ་རེད། འདི་ཡོད་རེད་ཟེར་གྱི་ཤེས་བྱ་ཟེར་ཅིག་ཡོད་རེད་བ། དེ་ཤེས་བྱ་ཟེར་དེ་ཨ་ནི་ཤེས་བྱ་དེ་ཡི་ནང་ལ་གསུམ་ཡོད་རེད། ཡང་ན་ཤེས་བྱ་གསུམ་ཟེར་གྱི་རེད། ཡང་ན་གཞལ་བྱ་གསུམ་ཟེར་གྱི་རེད། དེ་གཉིས་གཅིག་པ་རེད། ད་འདི་ལ་ག་རེ་ཡོད་རེད། མཐོང་བ་མངོན་གྱུར་ཟེར་ནས་གང་ལྟར་མངོན་གྱུར་གྱི་གཞལ་བྱ་གཅིག་ཅུང་ཟད་ལྐོག་གྱུར་གྱི་གཞལ་བྱ་གཅིག་ཨ་ནི་ཤིན་ཏུ་ལྐོག་གྱུར་གཞལ་བྱ་གཅིག་གང་ལྟར་མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར་བྱས་ནས་གསུམ་ཡོད་རེད། དེ་གསུམ་གྱི་ནང་ནས་མངོན་གྱུར་གྱི་རིགས་དེ་ཚོ་གྲས་དེ་ཨ་ནི་མང་ཆེ་བ་ཅིག་དབང་ཤེས་ལ་སོགས་པ། མིག་ཤེས་ལ་སོགས་པ་གང་ལྟར་མངོན་སུམ་ཚད་མ་བཅས་ཀྱིས་ཨ་ནི་ཤེས་བྱ་དེ་དང་དེ་ལམ་སང་ཐག་ཆོད་ནས་གཏན་འབེབས་བྱེད་ཐུབ་ཀྱི་ཡོད་རེད་བ། དེ་ཡིན་དུས་མངོན་གྱུར་གྱི་ཤེས་བྱ་གཏན་ལ་འབེབས་པར་བྱེད་པ་ལ་ཨ་ནི་ད་ལྟ་ གཏན་ཚིགས་རྟགས་ཡང་དག་དེ་གནད་འགག་ཆེན་པོ་ཞེ་དྲག་ག་ཡོད་མ་རེད། ཁོ་མངོན་སུམ་ཚད་མས་ཁ་ཐུག་གཏན་འབེབས་བྱས་ཡ་བྱས། ད་གཞལ་བྱ་ཅུང་ཟད་ལྐོག་གྱུར་དེ་དང་ཤིན་ཏུ་ལྐོག་གྱུར་ཟེར་གྱི་གཞལ་བྱ་གཉིས་ཡོད་རེད་བ། དེ་གཉིས་པོ་དེ་ནང་དོན་རིག་པའི་གཞུང་ལུགས་ནང་ན་གཞལ་བྱ་གནད་འགག་ཆེ་ཡ་ཅིག་བརྩི་གི་ཡོད་རེད་ལ། བརྩིས་པ་ནང་བཞིན་དེ་འདྲའི་གཉིས་པོ་ཅིག་ཨ་ནི་གལ་ཏེ་ང་ཚོ་ཤེས་འདོད་ཡོད་ན། ཅུང་ཟད་ལྐོག་གྱུར་དང་ཤིན་ཏུ་ལྐོག་གྱུར་གྱི་གཞལ་བྱ་འདི་ཤེས་འདོད་ཡོད་ན་ག་འདྲས་ཤེས་དགོས་རེད་ལབ་ན། གཏན་ཚིགས་ཡང་དག་རྟགས་ཡང་དག་ཟེར་འདི་འདྲའི་ཅིག་གི་རྣམ་གཞག་ཅིག་མེད་ན། རྟགས་ཡང་དག་ལ་བརྟེན་ནས་ཤེས་དགོས་ཡ་ཅིག་རེད་མ་གཏོགས་རྟགས་ཡང་དག་ལ་མ་བརྟེན་ནས་གཞལ་བྱ་འདི་ཤེས་ཐུབ་ཡ་ཅིག་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ནང་དོན་རིག་པའི་གཞུང་ལུགས་ནང་ལ་ཡ། ད་ལྟ་གཏན་ཚིགས་ཀྱི་རྣམ་གཞག་ཨ་ནི་རྟགས་ཀྱི་རྣམ་གཞག་ཨ་ནི་ཅིག་གི་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་བྱས། ད་ཡང་རྟགས་ཀྱི་རྣམ་གཞག་དེའི་ནང་ལོགས་ལ་རྟགས་ཡང་དག་དང་རྟགས་ལྟར་སྣང་གཉིས་བྱས། རྟགས་ཡང་དག་ཟེར་ཡ་དེ་ཨ་ནི་ཚུལ་གསུམ་ཡིན་པ་རྟགས་ཡང་དག་གི་མཚན་ཉིད་ཟེར་དགོས་རེད། ཚུལ་གསུམ་ཟེར་ཅིག་རྟགས་ཚུལ་དང་པོ། རྟགས་ཚུལ་གཉིས་པ། རྟགས་ཚུལ་གསུམ་པ། རྟགས་ཚུལ་དང་པོ་དེ་ལ་ཕྱོགས་ཆོས་ཟེར་གྱི་ཡོད་རེད། རྟགས་ཚུལ་གཉིས་པ་དེ་ལ་རྗེས་ཁྱབ་ཟེར་གྱི་ཡོད་རེད། རྟགས་ཚུལ་གསུམ་པ་དེ་ལ་ཡ་ལྡོག་ཁྱབ་ཟེར་གྱི་ཡོད་རེད། དེ་ཟེར་དུས་ཚུལ་གསུམ་ཟེར་ཡོང་དུས་ཚུལ་གསུམ་ཡིན་པ་ཟེར་དུས་ཕྱོགས་ཆོས། རྗེས་ཁྱབ། ལྡོག་ཁྱབ་ཡིན་པ། ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་ཡིན་པ་དེ་འདྲས་ཅིག་ལ་ཨ་ནི་གཞི་ནས་ག་རེ་ཟེར་དགོས་རེད། རྟགས་ཡང་དག་ད་འདི་གི་འདི་དཔེ་ཞིབ་ཚགས་པོ་ཞེ་པོ་ཅིག་རེད་འདུག་བ། ཨ་ནི་དཔལ་ལྡན་ཆོས་ཀྱི་གྲགས་པའི་ལེའུ་དང་པོའི་ནང་ལ། ཕྱོགས་ཆོས་དེ་རྗེས་ཁྱབ་པ་ཡི། གཏན་ཚིགས་དེ་ནི་རྣམ་གསུམ་ཉིད། དེ་གསུངས་འདུག་བ། དེ་ཟེར་དུས་ཕྱོགས་ཆོས། ཕྱོགས་ཆོས་ཞེས་པའི་ཚིག་དེ་གིས་རྟགས་ཚུལ་དང་པོ་བསྟན། དེ་རྗེས་ཁྱབ་ཞེས་པའི་ཚིག་དེ་གིས་རྗེས་ཁྱབ་དངོས་སུ་བསྟན་ནས་ལྡོག་ཁྱབ་ཤུགས་ལ་བསྟན་དགོས་པ་རེད། དེ་ཟེར་ཡོང་དུས་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་དེ་འདྲས་གསུམ་ཚང་བསྡད་མཁན་གྱི་ཨ་ནི་རྟགས་ཅིག་ཡོད་རེད་བ། རྒྱུ་མཚན་ཅིག་ཡོད་རེད་བ། དེ་ལ་རྟགས་ཡང་དག་བྱས་ཙང་དེ་ཡིན་དུས་ཚུལ་གསུམ་ཡིན་པ་རྟགས་ཡང་དག་གི་མཚན་ཉིད་འདུག་སེ་བྱས། ད་འདི་དང་འདི་གཉིས་གནད་འགག་ཡོད། ད་གིན་ཞུས་པ་ནང་བཞིན་དཔེར་ན་ངས་ད་གིན་གཞལ་བྱ་ལྐོག་གྱུར་ཟེར་ཞུས་ཡིན་པ། བྱས་ཙང་ལྐོག་གྱུར་ཟེར་གྱི་མཚན་ཉིད་ཁོ་རང་ལ་ག་རེ་གསུངས་འདུག་ལབ་ན། རང་ཉིད་ཐོག་མར་རྟོགས་པ་ལ་ངེས་པར་རྟགས་ལ་བརྟེན་ནས་རྟོགས་པར་བྱ་བ་དེ་ཨ་ནི་ལྐོག་གྱུར་གྱི་དོན་དག་བཤད་རེད། གལ་ཏེ་འདི་ཡིན་ན་ལྐོག་གྱུར་ཟེར་མཁན་དེ་ངེས་པར་དུ་རྟགས་ལ་བརྟེན་ནས་རྟོགས་དགོས་ཀྱི་ཡོད་ན། ད་རྟགས་ལྟར་སྣང་ལ་བརྟེན་ནས་རྟོགས་ཡ་ཡོད་མ་རེད་བ། རྟགས་ཡང་དག་ཅིག་ལ་བརྟེན་ནས་རྟོགས་དགོས་མ་གཏོགས་རྒྱུ་མཚན་ཕྱིན་ཅི་ལོག་ལ་བརྟེན་ནས་རྟོགས་ཡ་ཡོད་མ་རེད། དེ་ཡིན་དུས་རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་ལ་བརྟེན་ནས་ཤེས་དགོས་ཀྱི་རེད། དེ་འདྲ་ཡིན་ཙང་རྟགས་ཡང་དག་ཟེར་མཁན་གྱི་རྣམ་གཞག་མེད་ན། ཨ་ནི་ལྐོག་གྱུར་ཟེར་མཁན་ཅིག་བཞག་ཐུབ་ཡ་མེད་མཁན་ཅིག་དེ་ཡིན་པ་ཡིན་དུས་ནང་པའི་གཞུང་ནས་རྟགས་ཡང་དག་གལ་ཆེན་པོ། ད་རྟགས་ལྟར་སྣང་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་ན། ཚུལ་གསུམ། རྟགས་སུ་བཀོད་པ་གང་ཞིག་ལ་ཚུལ་གསུམ་མ་ཡིན་པ་ཅིག་ཡོད་རེད་བ། ད་གིན་རྟགས་སུ་བཀོད་པ་གང་ཞིག་ལ་ཚུལ་གསུམ་ཡིན་པ་དེ་རྟགས་ཡང་དག་རེད་བ། ད་རྟགས་སུ་བཀོད་པ་གང་ཞིག་ལ་ཚུལ་གསུམ་མ་ཡིན་པ་དེ་རྟགས་ལྟར་སྣང་། འོ་རྟགས་ལྟར་སྣང་ཟེར་དུས་རྟགས་སུ་བཀོད་པ་ཡིན་པ་ལ་རྟགས་ཡང་དག་གི་དོན་བྱེད་མ་ཐུབ་མཁན་དེ་འདྲས་ཅིག་ལ་ཡ་རྟགས་ལྟར་སྣང་བྱས་ནས། སྤྱིར་བཏང་ཅིག་གི་ནང་པའི་གཏན་ཚིགས་རྟགས་ཀྱི་རྣམ་གཞག་དེ་དེ་འདྲ་ཅིག་བྱས་རེད་བ་ལ། འདི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་ཁག་tibet.net་དང་བོད་ཨེ་ཤེ་ཡ། ཤིས་ཙང་ཀྲེ་.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་7་པའི་ཚེས་7་དང་སྤྱི་ཟླ་9་པའི་ཚེས་8་རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་ས་ག་འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་པོ་ཡོད་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ་དང་ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། རབ་ཏུ་བྱུང་བ་ས་བོན་འདེབས་པ། སློབ་གྲྭར་ཐོག་མར་འགྲོ་བ་དང་སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། བསྟན་བཅོས་རྩོམ་པ་སོགས་རྩོམ་གྱི་རིགས་འགོ་འཛུགས་བྱེད་པ་དང་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་སྤོ་བ། རླངས་འཁོར་གསར་དུ་ཉོ་བ་སོགས་བྱ་བ་གལ་ཆེན་རིགས་འགོ་རྩོམ་པ་བཟང་པོ་ཡོད་པ་མ་ཟད། དེའི་ཉིན་ནས་བཟུང་བདུན་ཕྲག་གཅིག་གི་རིང་ལ་སྐར་མ་རི་བྱི་འཆར་བས། དེའི་ཉིན་ནས་བརྩིས་པའི་བདུན་ཕྲག་གཅིག་གི་རིང་ཆུ་ཀུན་ཡན་ལག་བརྒྱད་ལྡན་འགྱུར་ཞེས་པའི་ཆུ་ཚན་དགའ་རྒྱུ་དང་གཞན་ཡང་ཆུ་དགའ་རྒྱུ་སོགས་ཁྲུས་ཀྱི་བྱ་བ་གང་ཐུབ་བྱས་པ་ཡིན་ན་ཕན་ཡོན་ཡོད་པར་གསུངས། གཞན་ཡང་སྨན་སྦྱོར་བྱེད་པར་བཟང་པོ་ཡོད་པས་དགོངས་འཇགས་ཡོང་བ་ཞུ། དེ་ཡང་རྩིས་གཞུང་ལས་འདི་སྐད་གསུངས་ཡོད། དྲང་སྲོང་རི་བྱི་བྱ་བ་ནི། སྐར་མ་དེ་ཡི་གཞལ་ཡས་ཁང་། ནོར་བུ་ཀེ་ཏ་ཀ་ལས་གྲུབ། སྔོན་ཚེ་ལྷ་ཀླུ་དྲང་སྲོང་གིས། མཚོ་ནས་ལྷོ་ཕྱོགས་རྒྱ་མཚོ་ཆེ། རིན་ཆེན་རིགས་བསྡུས་གངས་ཆེན་མཚོའི། སྐུ་བཞེངས་དབུ་ཡི་གཙུག་ཏོར་ཐོག། ནོར་བུ་ཆེ་ཤེལ་ཁམས་ལས་གྲུབ། བརྒྱད་པའི་དབུ་ཐོབ་ཉིན་ནས་བཟུང་། ཞག་བདུན་བར་དུ་རི་བྱི་ཡི། ཁང་བཟང་ཐུབ་པའི་གཙུག་ཏོར་རྩེ། འཕྲད་ཚེ་ཐུབ་པའི་ཐུགས་བསྐྱེད་དང་། དྲང་སྲོང་བདེན་པའི་བདེན་ཚིག་གིས། གཙུག་ཏོར་ལས་བབས་ཆུ་རྒྱུན་གྱིས། ཆུ་ཀུན་བདུད་རྩིར་འགྱུར་བྱེད་པའི། ཆུ་ཤུགས་ནད་དང་སྡིག་སྒྲིབ་དག། ཅེས་གསུངས་པས་སོ། ཡིན་ཡང་དེའི་ཉིན་བར་མི་རྣམས་ཀྱིས་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ། ཆང་ས་རྒྱག་རྒྱུ་དང་ཆང་སའི་རྟེན་འབྲེལ་དང་འབྲེལ་བའི་ཐུགས་སྤྲོ་སོགས་གནང་རྒྱུ་མེད་པས་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ། བོད་ཟླ་7་པའི་ཚེས་8་དང་སྤྱི་ཟླ་9་པའི་ཚེས་9་རེས་གཟའ་པ་སངས་རིམ་གྲོ་ཟླ་སྐར་ལྷ་མཚམས་འབྱུང་འཕྲོད་ས་ཉི་འབྱུང་འཕྲོད་བཟང་བས་གལ་ཆེན་ལས་དོན་རིགས་འགོ་རྩོམ་ན་བཟང་པོ་ཡོད། དཔེར་ན་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ཞུ་བ། སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་པ། ལྷ་ཁང་དང་ཁང་པ་གསར་རྒྱག་གི་རྨང་གཞི་འདིང་བ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་པ་སྤོ་བ། ཁྱིམ་ཚང་གསར་དུ་བཟུང་བ། འཁོར་གཡོག་གསར་དུ་བསྟེན་པ། མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ། ཆང་སའི་རྟེན་འབྲེལ་བྱེད་པ་སོགས་བཀྲ་ཤིས་པའི་ལས་དོན་ཕལ་ཆེ་བར་བཟང་བ་ཡིན། ལྷག་པར་དུ་ལོ་རྟགས་ལུག་སྤྲེལ་བྱ་རྟ་འབྲུག་བཅས་ལ་བཟང་བ་ཡོད། ཡིན་ཡང་སྔ་དྲོ་ཆུ་ཚོད་10་དང་སྐར་མ་46་བར་བི་ཏྲི་བྱ་བའི་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་ཀྱི་རིགས་གནང་རྒྱུ་མེད། གཞན་ཡང་དེའི་ཉིན་དུར་གྱི་ནང་གི་ཕུང་པོ་དུར་ཁྲོད་ལ་འཁྱེར་རྒྱུ་མེད་པས་ངེས་པར་དུ་འཛེམ་དགོས། ཕུང་པོ་དུར་ཁྲོད་དུ་འཁྱེར་བ་ཡིན་ན་གནམ་སྒོ་རལ་ནས་མི་ཤི་རྐྱེན་ཆག་རྒྱུན་མི་ཆད་པར་ཡོང་བའི་ཉེན་ཁ་ཡོང་གི་ཡོད་པས་མཁྱེན་པ་གནང་དགོས། ཐུགས་རྗེ་ཆེ།